རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2023ཟླ་བ་8པའི་ཚེས་23རེས་གཟའ་ལྷག་པའི་གི་ཉིན་འདི་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་ལྷག་དཀར་བཟང་བྱས་ནས་ཞུ་ཡས་ཡིན། ད་རིང་ནོར་ཝེ་རླུང་འཕྲིན་ཁང་གི་དྲ་རྒྱའི་ནང་བོད་དོན་དང་འབྲེལ་བའི་གནས་ཚུལ་སྤེལ་བ་ཞིག་གུས་པས་སྙན་སྒྲོན་ཞུ་གི་ཡིན། ཨ་རི་གཞུང་གིས་བོད་ནང་ལ་གཏན་འཇགས་སློབ་གྲྭའི་སྲིད་བྱུས་ལག་བསྟར་བྱེད་མཁན་རྒྱ་ནག་གི་དཔོན་རིགས་ཚོར་ཐོངས་མཆན་བཀག་སྡོམ། ཨ་རི་གཞུང་གིས་བོད་ནང་ལ་གཏན་འཇགས་སློབ་གྲྭའི་སྲིད་བྱུས་ལག་བསྟར་བརྒྱུད་བོད་ཀྱི་སྐད་ཡིག་གཙོས་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་མཁན་རྒྱ་ནག་གི་དཔོན་རིགས་རྣམས་ཨ་རིར་བསྐྱོད་རྒྱུའི་ཐོངས་མཆན་བཀག་སྡོམ་གནང་འདུག་ཁ་སང་ཕྱི་ཚེས་22ཉིན་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲ་གནས་ཐོག་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་བསྒྲགས་གཏམ་ཞིག་སྤེལ་གནང་བར། རྒྱ་ནག་གཞུང་གིས་བོད་ཕྲུག་སློབ་མ་ས་ཡ་1ལྷག་རང་ཉིད་ཀྱི་ཕ་མ་དང་ཁ་བྲལ་དུ་བཏང་སྟེ། རྒྱ་ནག་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་བཅུག་ནས། བོད་རྒྱ་སྒྱུར་གྱི་སློབ་གསོ་སྤེལ་བར་མ་ཟད། བོད་ཀྱི་སྐད་ཡིག་གཙོས། མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བཞིན་པའི་རྒྱ་ནག་གི་དཔོན་རིགས་རྣམས་ཨ་རིར་བསྐྱོད་ཆོག་པའི་ཐོངས་མཆན་དམ་དྲག་གི་བཀག་སྡོམ་གནང་རྒྱུ་ཡིན་ཞེས་གསུངས་འདུག་ཕྱི་སྲིད་དྲུང་ཆེ་མཆོག་གིས་ད་དུང་རྒྱ་ནག་གཞུང་གི་འབྲེལ་ཡོད་འགོ་ཁྲིད་ནས་བོད་ནང་ལ་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་སྒོ་རྒྱག་དགོས་པ་དང་། བོད་གཙོ་བོར་གྱུར་པའི་ས་ཁུལ་གཞན་ཁག་ཏུ་ལག་བསྟར་བྱེད་བཞིན་པའི་མི་རིགས་ཀྱི་ངོ་བོ་རྩ་མེད་བཟོ་རྒྱུའི་སྲིད་བྱུས་རྣམས་ངེས་པར་མཚམས་འཇོག་དགོས་པ་གསུངས་འདུག་གཞི་རྩའི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བསྒྲགས་གཏམ་དེའི་ནང་། རྒྱ་ནག་གི་དཔོན་རིགས་སུ་དང་སུ་ལ་ཐོངས་མཆན་བཀག་སྡོམ་གྱི་ཆད་པ་གཅོད་རྒྱུ་ཡིན་མིན་མངོན་གསལ་གང་ཡང་གནང་མི་འདུག་ཀྱང་། ཨ་རི་གཞུང་གིས་མུ་མཐུད་མཐུན་ཕྱོགས་ཀྱི་རྒྱལ་ཁབ་ཁག་དང་མཉམ་རུབ་གནང་སྟེ། རྒྱ་ནག་གིས་བོད་ནང་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་དང་མི་རིགས་རྩ་མེད་ཀྱི་སྲིད་བྱུས་ཁག་གླེང་སློང་གནང་པ་དང་སྦྲགས་ཏེ། རྒྱ་ནག་དེ་འགན་འཁུར་ལྡན་པ་ཞིག་བཟོ་རྒྱུའི་ཆོད་སེམས་འགྱུར་མེད་ཡོད་ཅེས་གསུངས་འདུག་ཨ་རི་གཞུང་གིས་བོད་ནང་གི་གཏན་འཇགས་སློབ་གྲྭ་དང་འབྲེལ། རྒྱ་ནག་གི་དཔོན་རིགས་ཚོར་ཐོངས་མཆན་བཀག་སྡོམ་གྱི་གསལ་བསྒྲགས་གནང་བར། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨུ་ཛ་ར་ཛི་ཡ་མཆོག་དང་། ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ཐོག་གི་ཚོགས་ཆུང་སོགས་ནས་དགའ་བསུ་ཞུས་འདུག་ལ། ཨ་རིར་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་ནང་ལག་བསྟར་བྱེད་བཞིན་པའི་གཏན་འཇགས་སློབ་གྲྭ་དང་སློབ་ཕྲུག་རྣམས་ནང་མི་དང་ཁ་བྲལ་དུ་གཏོང་བཞིན་སྲིད་བྱུས་དེ་ནི་སྣང་མེད་དུ་འཇོག་ཐབས་མེད་པར་མ་ཟད། སྲིད་བྱུས་ཀྱི་དམིགས་ཡུལ་གཙོ་བོ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་མི་རིགས་ཀྱི་ངོ་བོ་དང་གོམས་སྲོལ་རྣམས་རྩ་མེད་བཟོ་ཐབས་བྱ་རྒྱུ་དེ་ཡིན་པར་གསུངས་འདུག་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་གཏན་འཇགས་སློབ་གྲྭ་སྐོར་ལ། ཨ་རི་དང་ཁེ་ན་ཌ་གཙོས་རྒྱལ་སྤྱིའི་རྒྱལ་ཁབ་ཁག་ཅིག་གི་གྲོས་ཚོགས་སུ་ཉན་ཞིབ་ཀྱང་ལས་རིམ་མི་ཉུང་བ་ཞིག་ཚོགས་ཡོད་པ་མ་ཟད་པར། ལྷག་དོན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གིས་གནད་དོན་དེ་དང་འབྲེལ་ནས་རྒྱ་ནག་གཞུང་གི་མགྲིན་ཚབ་མི་སྣར་དྲི་རྩད་ནན་པོ་གནང་བའི་གནས་སྟངས་བྱུང་ཡོད། གསན་མཁན་རྣམ་པ་ཚོ། གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། འདི་གསན་པ་ལ་ཡ་ཐུགས་རྗེ་ཆེ།